བདུན་པ། ཤེས་པ་ལག་ལེན་དང་རང་འགན་ལེགས་སྒྲུབ། ང་ཚོས་གནས་ལུགས་མང་པོ་ཞིག་ད་ལྟའི་བར་དུ་བཤད་མྱོང་བ་དང་། མ་འོངས་པར་ཡིན་ཡང་སྐད་ཆ་ཡོང་མདོག་ཁ་པོ་རེད། མདོ་དོན། ད་བར་བཤད་པའི་གཙོ་བོ་ང་རང་ཚོ་ཚང་མའི་རང་རང་གི་ལས་འགན་རེད། སོ་སོའི་མདུན་ལ་ཡོད་པ་དེ་རང་ཉིད་སྒེར་ནས་བསམ་བློ་གཏོང་སྐབས་ཀྱང་ངས་འགྱོད་པ་མེད་པ་བྱས་ཡོད། ངས་ལན་པ་མེད་པ་བྱས་ཡོད་བསམ་པ་དེ་འདྲ་ཞིག་བྱུང་ན། ཐིགས་པ་བསགས་པའི་རྒྱ་མཚོ་ཇི་བཞིན་ཆ་ཤས་ཡག་པོ་ཞིག་བསགས། མི་རེ་ངོ་རེའི་མདུན་དུ་ཡོད་པའི་ལས་འགན་གྲུབ་འབྲས་ཐོན་ཐབས་ཡག་པོ་ཞིག་བྱེད་དགོས། དཔེར་ན། ཅོག་ཙེ་འདིར་ཆ་བཞག་ན། འདི་བཟོ་མཁན་ཤིང་བཟོ་བ་ཁ་ཤས་ཡོད་པ་དེ་དག་རེ་རེས་བཟོ་སྐྲུན་འཕྱུགས་མེད་ཧུར་སྐྱེད་ཡག་པོ་ཞིག་བྱས་ན། མཐའ་དོན་ཅོག་ཙེ་ཡོངས་རྫོགས་སྤུས་དག་དྲ་མོ་ཞིག་བྱུང་བ་ཡིན། དེ་འདྲ་མིན་པར་གཞོགས་འདི་བཟོ་མཁན་ཤིང་བཟོ་བ་དེས་རང་ལ་འཁྲི་བའི་གཞོགས་འདི་འཐུས་ཚང་བཟོ་རྒྱུའི་ལས་ཀ་མ་བྱས་པར། ཕར་ཕྱོགས་དེར་ཇུས་མེད་ཇུས་འགྲིག་གིས་ཡས་བྱས་ཤག་མས་བྱས་ཤག་ཅེས་གང་བྱུང་བཤད་ཀྱིན་བསྡད་ན། དེས་ནི་རང་གི་ལས་ཀ་འཇོན་རྒྱུ་མེད་པའི་ཐོག་ལ། མིའི་ལས་ཀར་ཡང་བར་ཆད་འཐུས་ཤོར་གཏོང་རྒྱུ་ཙམ་ལས་གཞན་དག་དོན་ཕན་ལྡན་པ་ཡོང་རྒྱུ་གང་ཡང་མེད། ཇུས་གཏོགས་བྱེད་དགོས་པའི་སྐབས་ཤིག་ཏུ་སླེབས་པ་དང་། ཇུས་གཏོགས་བྱས་ནས་དགོས་པ་ཡོད་པ་ཞིག་ཡིན་ན་ཇུས་གཏོགས་བྱེད་འོས་པ་རེད། ཡིན་ནའང་དོན་ལ་ཕན་པ་མེད་ན་དགེ་མཚན་གང་ཡང་མི་འདུག་ང་ཚོ་ནང་པ་སངས་རྒྱས་པའི་ཆོས་པ་ཞིག་ཡིན་པས། ཚེ་ནི་ཡུན་ཐུང་ཤེས་བྱའི་རྣམ་པ་མང་། ངང་པས་ཆུ་ལས་འོ་མ་ལེན་པར་བྱེད། ཅེས་བརྗོད་པ་ཇི་བཞིན། དེང་སང་ང་རང་ཚོས་དཀའ་ལས་བརྒྱབ་སྟེ་ལག་ལེན་ཐོག་འགྲོ་དགོས་པའི་དུས་ཚོད་ལ་སླེབས་ཡོད་པ་ལས། ཁ་ནས་སྐད་ཆ་སྟོང་བཤད་བྱེད་པའི་དུས་སྐབས་ཤིག་རྩ་བ་ནས་མ་རེད། དེ་འདྲར་བརྟེན་ད་ཆ་ང་ཚོས་མ་ཤེས་པ་རྣམས་ངེས་པར་ཤེས་དགོས་པ་ཞིག་དང་། ཤེས་ཟིན་པའི་རྗེས་སུ་གང་ཤེས་པའི་དོན་དག་དེའི་ཐོག་དངོས་སུ་འགྲོ་དགོས་པ་ལས། ཤེས་པ་དེ་དག་སྐྱོར་བཤད་བྱས་ཏེ་ཡས་རེད་མས་རེད་ལྐོག་རེད་བརྗོད་ཀྱིན་བསྡད་པས་ཕན་ཐོགས་མི་འདུག་ད་ལག་ལེན་གྱི་ཐོག་ཏུ་འགྲོ་དགོས་པའི་དུས་ཚོད་ལ་སླེབས་ཡོད། ད་ནི་ཕལ་ཆེར་གནས་ལུགས་མ་ཤེས་པ་མེད་ལ། ཚང་མས་གསལ་པོར་ཤེས་ཀྱི་ཡོད། ད་ཆ་ཤེས་པ་དེ་ལག་ལེན་དུ་བསྟར་ནས་ཧུར་ཐག་བྱེད་དགོས། མདོ་དོན་སྙིང་པོར། གཞིས་ལུས་བོད་རྒྱ་ཆེའི་མི་མང་ཐམས་ཅད་ནས་ང་ཚོར་རེ་བ་དང་བློ་གཏད་བཅོལ་བ་དེ། སོ་སོའི་ངོ་གདོང་ལ་ཡིན་ན་ཡང་བྱས་ཤག་འགྲིག་ཤག་ལབ་རྒྱུ་ཡོད་པ་ཞིག་དང་། ལྐོག་ཏུ་ཡིན་ཡང་ངས་བྱས་ཡོད་འགྱོད་པ་མེད་བསམ་པ་ཞིག་བྱུང་ན། དེ་ནི་ང་རང་ཚོས་བོད་མི་མང་གི་ཞབས་འདེགས་བསྒྲུབས་པ་རེད་སྙམ་པ་ཞིག་འདུག་ལ། དེ་འདྲ་བྱས་ནས་ང་ཚོར་གྲུབ་འབྲས་མ་བྱུང་ཡང་བློ་འགྱོད་ཆེན་པོ་མི་འདུག་ཆོས་ཕྱོགས་ནས་ཀྱང་ལས་རྒྱུ་འབྲས་ལ་གཏུགས་པའི་ལས་ཀ་ཞིག་བྱས་པ་རེད་ལ། འཇིག་རྟེན་ཡ་རབས་ཀྱི་ཆ་ནས་ཀྱང་བློས་བཀལ་བའི་མི་ཚོས་ཀོ་ཐག་མ་ལྷོད་པ་ཞིག་བྱུང་བར་སོང་། རྒྱུ་འབྲས་དང་ཡང་མཐུན་པ་ཞིག་ཆགས་པ་རེད། འགྲིག་པ་རེད། ཚང་མས་ད་ལྟའི་བར་དུ་འབད་བརྩོན་ཆེན་པོ་གནང་ཡོད་པ་འདིའི་ཐོག་ད་དུང་ཡག་པོ་ཞིག་གནང་རོགས་ཞེས་ཞུ་རྒྱུ་ཡིན། སྤྱི་ལོ་1968 ཟླ་བ་3 པའི་ཚེས་10ཉིན་གསུམ་བཅུའི་དུས་དྲན་ཐེངས་དགུ་པར་བསྩལ་བའི་བཀའ་སློབ། བརྒྱད་པ། ཆེ་བཞག་ཆུང་འགྱུར་དང་སེམས་བཟང་གི་སྦྱོར་བ། བར་སྐབས་ལོ་གཅིག་རིང་འཛམ་བུ་གླིང་འདིའི་སྒང་ལ་འགྱུར་བ་ཆེན་པོ་བྱུང་ཡོད། འགྱུར་བ་ཁ་ཤས་ཀྱི་གནས་ཚུལ་ལ་བལྟས་ན། ང་རང་ཚོ་བོད་པའི་དོན་དག་ལ་ག་འདྲ་ཡིན་ནམ་བསམ་པ་དང་། ཡང་འགྱུར་བ་ཁ་ཤས་ནི་ང་ཚོའི་བདེན་མཐའ་གསལ་བའི་མཐུན་རྐྱེན་ལ་ཕྱིན་ནས་སྤོབས་སེམས་རྙེད་པ་དང་། ཡིད་ཆེས་བསྐྱར་དུ་སྐྱེ་རྒྱུའི་གནས་ཚུལ་ཡང་བྱུང་ཡོད། གང་ལྟར་ཡང་འཛམ་བུ་གླིང་གི་གནས་ཚུལ་འདི་ངེས་གཏན་མེད་པར་གནས་ཚུལ་མང་པོ་ཞིག་འགྱུར་འགྲོ་བ་དང་། གནས་ཚུལ་མང་པོ་ཞིག་ལོ་ཁ་ཤས་གོང་མིའི་བསམ་བློའི་ནང་མེད་པ་དེ་རིགས་གློ་བུར་དུ་ཡོང་གི་ཡོད། ཕྱོགས་གཅིག་ནས་འཛམ་བུ་གླིང་གི་གནས་ཚུལ་དེ་ལྟར་རེད། གཙོ་ཆེ་ཤོས་སོ་སོའི་དོན་དག་སོ་སོ་རང་གི་ལག་པར་ཐུག་པ་རེད། འཛམ་གླིང་གི་གནས་ཚུལ་མཁྱེན་གསལ་ལྟར་མཐར་གཏུགས་སྐབས་སོ་སོའི་དོན་དག་མི་རིགས་རང་ཉིད་ཀྱི་སེམས་ཤུགས་དང་སྙིང་སྟོབས་ལ་རག་ལས་པ། གནས་ཚུལ་ཆེ་ཕྲ་ཆུང་གསུམ་གང་ལ་བལྟས་ན་ཡང་དེ་འདྲ་རེད། རྩ་བའི་གནས་ཚུལ་ཐུག་ས་དེ་ང་རང་ཚོའི་མི་རང་ལ་ཐུག་ཡོད། ད་ཕན་གྱི་གནས་ཚུལ་ལ་ཆ་བཞག་ནའང་ང་རང་ཚོ་གཞིས་བྱེས་མི་མང་ཚང་མར་སེམས་ཤུགས་ཆེན་པོ་ཡོད་སྟབས། གཞི་རྩ་དེའི་དབང་གིས་གང་ཞིག་བྱས་ཀྱང་སྔ་ཕྱི་ལ་མ་ལྟོས་པར་བདེན་པའི་མཐའ་གསལ་རྒྱུར་ང་ཚོས་ཡིད་ཆེས་བྱས་ཆོག་གཙོ་ཆེ་ཤོས་ཚང་མས་སེམས་ཤུགས་བསྐྱེད་དགོས། སེམས་ཤུགས་གཅིག་པུས་མི་འགྲིག་པར་ལག་ལེན་དུ་འགེལ་ཐུབ་པ་དང་། སེམས་བཟང་པོ་དེ་སྦྱོར་བ་བཟང་པོར་བསྒྱུར་དགོས། སྦྱོར་བ་བཟང་པོ་ལ་འགྱུར་བའི་གནས་སྐབས་སུ་ང་རང་ཚོ་ནང་མཐུན་པོ་དང་བཀྲ་ཤིས་པོ་ཞིག་བྱུང་ན། དེའི་ཚོད་ཀྱིས་ གང་ས་ནས་ལས་ཀ་ཚང་མ་གྲ་འགྲིག་པ་དང་ཡག་པ་ཡོང་གི་རེད། ཚང་མས་ཤེས་གསལ་ལྟར་དམ་ཚིག་མཐུན་པོ་བྱ་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། དམ་ཚིག་མཐུན་པོ་ཟེར་བ་དེ་ཡང་ཁ་ནས་བཤད་པ་ཙམ་མ་ཡིན་པར་དངོས་སུ་ལག་ལེན་འགེལ་ཐུབ་པ་ཞིག་དགོས་ཤིང་། དམ་ཚིག་མཐུན་པའི་ཆ་རྐྱེན་གཙོ་ཆེ་ཤོས་ང་རང་ཚོ་ཚང་མས་མཐུན་པོ་བྱས། ཅུང་ཟད་མ་འགྲིག་པ་ནི་རང་གཞན་སུ་ལ་ཡང་ཡོང་ངེས་རེད། དེ་ལ་བཟོད་བསྲན་བྱས། ཆེ་སར་གོང་བརྒྱབ། ཆེ་ས་ནས་མཐུན་པོ་བྱུང་ན་འགྲིག་པ་རེད། ཆེ་སའི་དམིགས་ཡུལ་དེ་གཅིག་པ་རེད་འདུག་ན་འགྲིག་པ་རེད། ཆུང་ཙག་འདྲ་མིན་ཡོང་གི་འདུག་ནའང་བཟོད་སྒོམ་བྱས། ཕན་ཚུན་གུ་ཡངས་བྱས་ན་འགྲིག་དེར་བརྟེན་ཚང་མས་ངང་རྒྱུད་རིང་པོ་དང་དལ་པོ། ཁོག་པ་ཡངས་པོ་བྱས་ན། ང་རང་ཚོའི་ཐབས་ཤེས་སྒྲུབ་རྒྱུའི་ཆ་རྐྱེན་གཅིག་དེ་རེད། སྤྱི་ལོ་1969 ཟླ་བ་3 པའི་ཚེས་10། གསུམ་བཅུའི་དུས་དྲན་ཐེངས་13 པར་སྩལ་བའི་བཀའ་སློབ། དགུ་པ། རིན་བྲལ་གྱི་དངོས་པོ་དང་ཡ་རབས་སེམས་བཟང་། ཤེས་ཡོན་གཅིག་པུས་མི་འགྲིག་པར་ལྷག་བསམ་བཟང་པོ་བྱེད་རྒྱུ་གལ་ཆེན་པོ་འདུག་ད་ལྟའི་དུས་ཚོད་ལ་ང་རང་ཚོ་མི་ཡིན་བསམ་པ་ཞིག་དང་། མིའི་རིགས་ཚང་མ་སོ་སོ་ནང་བཞིན་བདེ་སྡུག་གི་ཚོར་བ་མྱོང་མཁན་གཅིག་གྱུར་ཡིན་པ་ངེས་པར་དུ་ཤེས་དགོས། དེང་སང་འཛམ་གླིང་ནང་གཙོ་བོ་ཆེ་ཤོས་ཀྱི་རྙོག་དྲ་ཡོང་ས་གང་གི་ཐོག་ནས་ཡོང་གི་ཡོད་ཅེ་ན། རང་ཉིད་གཅིག་པུའི་ཁེ་ཕན་གྱི་དོན་དུ་མི་གཞན་དག་བེད་སྤྱོད་བྱས་པ་ལས། མི་གཞན་དག་ལ་རང་ཉིད་ཇི་བཞིན་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་ཚོར་བ་ཡོད་པ་དེ་བསམ་མ་ཐུབ་པ་ལས་བྱུང་བ་ཡིན། འཛམ་གླིང་འདིའི་སྟེང་དུ་ཡར་རྒྱས་མང་པོ་ཞིག་བཏང་ཡོད་ལ། ཐ་ན་ཟླ་བའི་སྟེང་དུ་འགྲོ་བ་སོགས་མང་པོ་ཞིག་བྱེད་ཀྱི་ཡོད་ཀྱང་། སྐྱེས་ནས་མ་ཤི་བར་སྡོད་སའི་ལུང་པ་འདིའི་ནང་དུ་གཅིག་གིས་གཅིག་ལ་གུས་བརྩི་དང་དགའ་ཞེན། ཤ་ཚའི་བསམ་བློ་དེ་བརླག་ན་མི་ཚེར་སྙིང་པོ་མེད་པ་ཆགས་རྒྱུའི་ཉེན་ཁ་འདུག་གཞན་ལ་ཤ་ཚ་བྱས་པའི་བཟང་པོའི་བསམ་བློ་འདི་རིན་ཐང་བྲལ་བའི་དངོས་པོ་རེད། ངོས་ནས་ཆོས་ཀྱི་སྐད་ཆ་ཤོད་ཀྱི་མེད། གནས་ཚུལ་འདི་ང་ཚོར་ཁ་ཡོད་ལག་ཡོད་ཆགས་ཡོད། དཔེར་ན། ཁྱིམ་མཚེས་བཟང་པོ་ཞིག་ཡོད་ན་རང་གཞན་ཚང་མ་སྐྱིད་པོ་ཡོང་གི་རེད། སྔ་དྲོ་ལངས་པ་ནས་དགོང་མོ་མ་ཉལ་བར་སེམས་བཟང་པོའི་ངང་ནས་ཉི་མ་བསྐྱལ་ན། གདོང་པ་འཛུམ་ཤིག་ཤིག་དང་སྐད་ཆ་ཡང་སྙན་པོ་ཐོན་པ། དགོང་མོ་ཉལ་ཁར་ཡང་བློ་བག་ཕེབས་པོ། སེམས་སྐྱིད་པོ་ཡོང་ངེས་རེད། དེ་མིན་སྔ་དྲོ་ནས་སེམས་ངན་འཆང་སྟེ་མི་ལ་ཁ་དགྲ་སྣ་དགྲ་བསགས། རྒྱག་རེས་བརྒྱབ་ནས་སོ་སོར་རྒྱལ་ཁ་ཐོབ་ན་ཡང་། དགོང་དྲོ་སེམས་ནང་མ་བདེ་ཤིག་ཤིག་དང་གྲང་ལྷང་ལྷང་ཞིག་ལས། སེམས་ངན་འཆང་ན་རང་སེམས་སྐྱིད་པ་ཡོང་ཐབས་མེད། རང་ཉིད་ཀྱིས་སེམས་བཟང་པོ་བྱས་ན་རོགས་པ་ཚོ་ཡང་སེམས་སྐྱིད་པོ་དང་བག་ཕེབས་པོ། ཆུ་རྐྱང་ཞིག་ལས་འཐུང་རྒྱུ་མེད་ཀྱང་དགའ་དགའ་སྤྲོ་སྤྲོའི་ངང་ནས་འཐུང་རྒྱུ་ཡོང་གི་རེད། གཅིག་གིས་གཅིག་ལ་མི་དགའ་བ་དང་མཐོ་གནོན་ཕྲག་དོག་བྱས་ཏེ་བསྡད་ན། རིན་གོང་ཆེན་པོ་སྤྲད་པའི་ཆང་རག་ཡིན་ནའང་བྲོ་བ་གང་ཡང་མྱོང་མི་ཐུབ། དེ་འདྲ་ཞིག་མི་འདུག་གམ། དེ་ངོས་ཀྱི་བསམ་ཚུལ་རེད། བདེན་མི་བདེན་ཁྱེད་རང་ཚོས་བསམ་བློ་གཏོང་རྒྱུ་ལས་ངོས་ནས་ཐག་གཅོད་རྒྱུ་མིན། མི་ལ་རིན་ཐང་བྲལ་བའི་དངོས་པོ་ཞིག་ཡོད་པ་ནི་སེམས་བཟང་པོ་དེ་ཡིན། དེ་ནི་སྨན་ཁང་ནས་སྨན་བཅོས་བྱས་ཏེ་སེམས་པ་བཟང་པོ་བཟོ་རྒྱུ་མེད་ལ། ཁྲོམ་ནས་སེམས་བཟང་པོ་ཞིག་ཉོ་ཆ་རྒྱག་རྒྱུ་ཡང་མེད། དེ་ནི་སོ་སོས་བསམ་བློ་བཏང་ནས་སེམས་བཟང་པོ་བཟོ་དགོས་པ་ཡིན། སེམས་བཟང་པོ་ཡོད་ན་སོ་སོ་ལ་ཡང་ཕན། མི་གཞན་དག་ལ་ཡང་ཕན། མི་ཚེ་དོན་དང་ལྡན་པ་ཡོང་གི་རེད། དེ་ནི་ང་ཚོ་བོད་པ་ཡིན་པའི་ཆ་ནས་བཤད་པ་མིན། རང་ཉིད་མིའི་རིགས་སུ་སྐྱེས་ནས་རང་ཉིད་མ་ཤི་བར་མི་གཞན་དག་དང་མཉམ་དུ་གཤིབ་དགོས་པར་བརྟེན། མི་དང་མཉམ་དུ་འགྲོགས་པའི་སྐབས་མི་གཞན་ལ་བརྩི་བཀུར་བྱེད་སྟངས་དང་ལྟ་སྟངས་དེ་བཟང་པོ་ཞིག་བྱེད་དགོས། དེ་ལྟར་བྱུང་ན་རང་ཉིད་སྐྱིད་པོ་ཡོང་གི་རེད། ཐེག་པ་ཆེན་པོའི་ཆོས་ནས་བཤད་ན་མི་གཅིག་པུ་མིན་པར་སེམས་ཅན་ཐམས་ཅད་ཀྱི་དོན་ལ་བསམ་བློ་གཏོང་དགོས། ལྷག་བསམ་ཟེར་བ་ཡོང་སའི་རྩ་བ་འདི་རེད། སྤྱི་ལོ་1973 ཟླ་བ་དང་པོའི་ཚེས་4ཉིན་ལྡི་ལི་ཨ་ཤོ་ཀ་མགྲོན་ཁང་དུ་མཐོ་རིམ་སློབ་གྲྭར་ཡོད་པའི་བོད་རིགས་གཞོན་ནུ་ཚོར་སྩལ་བའི་བཀའ་སློབ།